ད་གཉིས་པ་རྩོམ་པར་དམ་བཅའ་བ། གང་རྣམས་ལེགས་སོར་འཁྲུལ་མེད་ལྷ་ལམ་ལས། སྨན་ཀུན་བཅུད་སྒྲུབ་ལས་མཆོག་སྣང་བའི་མཛོད། ཀུན་ལ་ལེགས་ལམ་སྟོན་པའི་འོད་པོ་ཆེ། ཆུ་ལྷའི་ཕྱོགས་སུ་བཞུར་ཚེ་གངས་ལྗོངས་འདིར། འཚོ་མཛད་ཕ་མོར་ལག་ལེན་གསར་སྟོན་པའི། འདྲེན་བྱེད་མུན་པའི་རུམ་དུ་ངལ་གསོའི་མཐུས། སྨན་ཀུན་ལས་མཆོག་མེད་པའི་རྩ་ཕོབ་ལོ། ཕྱུགས་གཏོར་རྟེན་འབྲེལ་སྦྱོར་བའི་རྗེས་འཛིན་མཁན། ཡོངས་ལ་བརྩེ་ཆེན་རབ་ཡངས་མཁྱེན་པའི་གཏེར། འཆང་དབང་མཆོག་སྤྲུལ་གསང་སྙིང་འཛིན་པའི་གཙོ། པདྨ་དབང་གི་རྒྱལ་པོའི་བཀའ་ཡི་གླེགས་བམ། སྤྱི་བོར་ཕེབས་པའི་ལན་དུ་ཐལ་མོ་སྦྱར། ལག་ལེན་སྙན་པའི་མེ་ཏོག་འདི་འཐོར་ལ། གཞུང་འདིར་ཟོལ་མེད་སྙིང་ནས་བཞུར་འདོད་རྣམས། འདྲེན་པ་མཆོག་དེའི་བཀའ་དྲིན་ཕ་འབབ་ནོར། འཛད་མེད་ཆར་དུ་བསྙིལ་འདི་དག་ལོངས་སྤྱོད། ཁྱེད་རྣམ་པ་འདྲེན་པ་མཆོག་དེ་རེད། འདྲེན་མཆོག་དེ་རེད་ཨ། ཨོ་ད་དེ་བཅོས་ཡ་བས། འདྲེན་པ་མཆོག་དེ་རེད་འདུག་ད་དེ་དཔེ་རྙིང་དེ་ཚོ་མང་པོ་ཅིག་དེ་ཅིག་མ་གཞི་ད་དེ་ད་དོན་འདྲ་པོ་རེད་འདུག་བ་དེ། དཔེ་རྙིང་དེ་ཚོ་ཕར་ཚུར་བསྡུར་ཅིག་བྱས་ཏེ་ད་ལག་ལེན་གཅིག་བསྡུས་འདི་དཔེ་རྙིང་མང་པོ་ཅིག་རེད་དེ་བཞག་དཔེ་རྙིང་བྲིས་མ་འདི་རྒྱ་ཁྱབ་ཆེན་པོ་གི་ཅིག་ཁྱབ་དེ་བྱས་ཡོང་ས་རེད་དེ་ཤིང་པར་ལ་འཁོད་ཚར་དུས་ད་ཅིག་རེད་བ་མི་ཚ། གཅིག་པ་དེ་དེ་ལྟར་སངས་རྒྱས་སྨན་གྱི་བླ་མ་ནས་བཟུང་གངས་ཅན་གསོ་རིག་འཛིན་སྐྱོང་སྤེལ་བའི་མེས་པོ་གྲངས་མེད་པ་རྣམས་ཀྱིས་ལེགས་པར་བྱས་པའི་ཕྱག་སྲོལ་འཁྲུལ་པ་མེད་པ་ལྷ་ལམ་སྟེ། ནམ་མཁའི་ཁྱོན་འདྲ་བ་ལས། སྨན་ཀུན་བཅུད་དུ་སྒྲུབ་པའི་ལས་ཀྱི་ཆོ་ག་སྣ་ཚོགས་སྣང་བའི་མཛོད་དུ་གྱུར་པ། འཚོ་མཛད་ཀུན་ལ་མ་ནོར་ལེགས་ལམ་སྟོན་པའི་འོད་པོ་ཆེ་ཞེས་ཉི་མ་ལྟ་བུ་ཡོད་ཀྱང་། དེ་རྣམས་ཆུ་ལྷའི་ཕྱོགས་ཞེས་ནུབ་ཀྱི་ཕྱོགས་སུ་བཞུར་བའི་ཚེ་ན། བདག་ཅག་གངས་རིའི་ལྗོངས་འདིར་འཚོ་མཛད་ཕལ་མོ་ཆེར་ལག་ལེན་གསལ་བར་སྟོན་པའི་འདྲེན་བྱེད་ཀྱི་མིག་གིས་མི་མཐོང་བ་མུན་པའི་རུམ་དུ་ངལ་གསོ་ཞེས་མཚན་མོའི་མུན་ནག་ཏུ་གནས་པ་ལྟར་གྱུར་པའི་དབང་གིས་སྨན་ཐམས་ཅད་དུག་སེལ་དང་རྣོ་འདོན་ངར་འདོགས་སོགས་ལས་ཀྱི་ཆོ་ག་གང་ཡང་མེད་པར་རྩྭ་དང་ཕུབ་མ་ལོ་མ་སོགས་ཕྱུགས་རིགས་ལ་སྟེར་བའི་གཟན་ཆས་འདྲ་བར་ཐད་ཀར་སྨན་དུ་གཏོང་བའི་སྨན་མིང་འཛིན་མཁན་འདི་དག་ལ། ཐུགས་རྗེ་བརྩེ་བའི་སྤྱན་གྱིས་གཟིགས་རྒྱ་རབ་ཏུ་ཡངས་ཤིང་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་གཏེར་ཆེན་འཆང་བའི་དབང་པོ། སྔ་འགྱུར་གསང་སྔགས་རྙིང་མའི་རིང་ལུགས་འཛིན་པའི་གཙོ་བོ། མཆོག་གི་སྤྲུལ་སྐུ་པདྨ་དབང་རྒྱལ་གྱིས་འདི་ལྟར་གྱིས་ཤིག་ཅེས་པའི་བཀའ་ཡི་གླེགས་བམ་རིན་པོ་ཆེ་ཁོ་བོའི་སྤྱི་བོར་ཕེབས་པའི་ལན་དུ། ད་དེ་གསང་སྙིང་ནི་གསང་སྔགས་རྙིང་མའི་དེའི་སྔོན་ཡི་གེ་པར་སྐྲུན་བཟོས་བཞག་པ་དེ་སོང་ན་གསར་རྙིང་འཛིན་པའི་སྲོལ་ཟེར་ནི་དེ་འདྲ་རེད་འདུག་དེ་གསང་སྙིང་རེད་བཞག་གསང་སྔགས་རྙིང་མའི་རིང་ལུགས་འཛིན་པ། ད་དེ་ལ་བརྟེན་ནས་དེ་ནས་གཏེར་ཆེན་སོང་དེ་བྱས་འོང་དུས་དེ་ནས་གཏེར་བདག་གླིང་པ་ལ་ཡིན་ས་རེད་བསམ་བསམ་ཅིག་ད་དེའི་སྔོན་ནས་དེ་འདྲའི་ཅིག་དེ་བྱས་སོང་ས་རེད། ད་དེ་རེད་རྒྱུ་དེ་ད་རེས་གོང་ནས་ཞུས་པ་གི་དེ་ནས་པདྨ་བདེ་ཆེན་གླིང་པ་དེ་རེད་དེ་ཤག་མཆོག་གི་སྤྲུལ་སྐུ་པདྨ་དབང་རྒྱལ་གྱིས་འདི་ལྟར་གྱིས་ཤིག་ཅེས་པའི་བཀའ་ཡི་གླེགས་བམ་རིན་པོ་ཆེ་ཁོ་བོའི་སྤྱི་བོར་ཕེབས་པའི་ལན་དུ་གུས་པས་སོར་བཅུའི་ཐལ་མོ་དང་བཅས་ལག་ལེན་ཅི་རིགས་ཐམས་ཅད་ཕྱོགས་གཅིག་ཏུ་བཏུས་པའི་རིག་གཟིགས་འདི་ཉིད་མེ་ཏོག་མཚོན་བྱེད་དུ་འཐོར་བར་བྱས་པ་ཡིན་པས། གཡོ་སྒྱུ་དང་ཟོལ་ཟོག་མེད་པར་སྙིང་ཐག་པ་ནས་ལག་ལེན་གྱི་གཞུང་འདིར་གཞོལ་བར་འདོད་པ་རྣམས་ཀྱིས། འདྲེན་མཆོག་པདྨ་དབང་རྒྱལ་གྱི་བཀའ་དྲིན་ལས་བྱུང་བའི་དགོས་འདོད་འབྱུང་བའི་ནོར་མཛོད་ལྟ་བུའི་ཕ་འབབ་སྟེ། ཕུགས་ནོར་ལེགས་སྐྱེས་མཛད་པ་མེད་པ་དབྱར་གྱི་ ཆར་ལྟར་དུ་བསྙིལ་བ་འདི་ལ་སོམ་ཉི་དང་ལེ་ལོ་མ་བགྱིས་པར་ད་རེས་ལོངས་སུ་སྤྱོད་པར་གྱིས་ཤིག་ཅེས་པའི་དོན་ནོ།